བྷོ་སི་ཊོན་བོད་ཀྱི་བདེན་དོན་དམངས་ཁྲོད་ཁ་བརྡའི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་རིང་ང་ཚོའི་ལས་རིམ་ནང་ས་སྐྱའི་མཁན་པོ་ངག་དབང་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད་པར། ཁོང་ལ་དོལ་རྒྱལ་དང་དེ་མིན་གནས་ཚུལ་ཁག་ཅིག་སྐོར་བཅར་འདྲི་ཞུས་པར་གསན་གཟིགས་གནང་རོགས། མཁན་པོ་མཆོག་འདི་ག་ང་ཚོའི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་དང་པོ་དེ་ལ་ང་ཚོའི་ལས་རིམ་འགོ་མ་བཟུང་སྔོན་ལ་མཁན་པོ་མཆོག་གི་མི་ཚེའི་གི་ཉམས་མྱོང་སྐོར་ལ་ཁྱུག་ཙམ་གསུང་རོགས་གནང་། ལགས་སོ། ཨ་ནི་ད་ལྟ་སྤྱིར་བཏང་ཆུང་ཆུང་སྐབས་ལ་ཡ་སློབ་གྲྭ་ལ་ཡ་ག་རེ་གང་འཚམ་ཞིག་འགྲོ་མྱོང་། ཨ་ནི་ལོ་20འི་སྐབས་ནས་དེ་ནི་ངས་གྲྭ་པ་ལ་འཛུལ་ཞུགས་བྱས་པ་ཡིན། ས་སྐྱའི་ད་ལྟ་གདན་ས་ཆེན་མོའི་ནང་ལོགས་ལ་ཡ་གྲྭ་པ་ལ་འཛུལ་ཞུགས་བྱས། དེའི་ནང་ལོགས་ལ་ཡ་ཆོ་ག་ཕྱག་ལེན་དེ་ཚོ་ག་རེ་གང་འཚམ་ཞིག་སློབ་གཉེར་འདྲ་བྱས། དེའི་རྗེས་ལ་ཡ་ཨ་ནི་བཤད་གྲྭ་ལ་བཙུགས། ཨ་ནི་ལོ་28ནང་ད་28 29ཐུབ་པ་ལ་རེད། དེ་ནས་རྒྱ་གར་ཚུར་སྐྱབས་བཅོལ་བཅར་བྱས། ཨ་ནི་ར་ཇ་པུར་ཆོས་སྒར་སྐྱབས་མགོན་གོང་མ་རིན་པོ་ཆེ་དགོན་པའི་ནང་ལོགས་ལ་ཡ་ལོ་གཅིག་ཙམ་བསྡད། ཨ་ནི་དེའི་རྗེས་ལ་ཡ་ས་སྐྱ་མཐོ་སློབ། ས་སྐྱ་ཀོ་ལེཇ་ཟེར་བ། ས་སྐྱ་མཐོ་སློབ་ནང་ལོགས་ལ་ལོ་བདུན་ནང་ལོགས་ལ་ཡ་ད་དཔེ་ཆེན་དྲུག་གིས་མཚོན་པར་བྱས་པའི་གྲྭ་ཆེན་18ཟེར་དེ་ང་ཚོ་ད་སློབ་གཉེར་བྱས་པ་རེད། ཨ་ནི་དེའི་ནང་ལོགས་ལ་ཡ་ད་སྤྱིར་བཏང་བོད་ལ་ཏོག་ཙམ་སློབ་གཉེར་བྱས་པ་སོང་ཙང་། ད་ནི་སྤྱིར་བཏང་བྱས་པ་ཡིན་ན་ས་སྐྱ་མཐོ་སློབ་ནང་ལོགས་ལ་སྐབས་དེ་དུས་ལོ་བདུན་ལ་ཡ་བཀའ་བཅུ་པ་དང་ལོ་དགུ་ལ་སློབ་དཔོན་ཐོན་ཡག་གི་རྩིས་རེད། ཡིན་ནའི་ང་ལོ་བདུན་གྱི་ནང་ལོགས་ནས་ཨ་ནི་ལག་འཁྱེར་ཆ་ཚང་ཐོབ་བྱས་ལོ་གཅིག་རིང་ལ་ཡ་ཨ་ནི་ཡང་བསྐྱར་ཨ་ནི་མུ་མཐུད་ནས་ཀོ་ལེཇ་ནང་ལོགས་ལ་ཡ་ད་སྐྱོར་དཔོན་བྱས་བྱས་ལོ་གཅིག་ཞབས་ཞུ་ཞུས་པ་རེད། དེའི་རྗེས་ལ་ཡ་ཨ་ནི་ད་ལྟ་སྐྱབས་མགོན་གོང་མ་རིན་པོ་ཆེ་གིས་ཨ་ནི་རྡོ་རྗེ་གླིང་ལ་ཡ་བའི་སྔ་མོ་ང་ཚོ་ད་ལྟ་གུམ་གྱི་མཁན་ཆེན་སངས་རྒྱས་བསྟན་འཛིན་རིན་པོ་ཆེ། ཁོང་གིས་སྔོན་མ་དང་པོ་དབུ་འཛུགས་གནང་བའི་བཤད་གྲྭ་ཅིག་ཡོད་རེད། ཨ་ནི་དེ་ད་མཁན་ཆེན་ཁོང་དགོངས་པ་རྫོགས་ནས་ལོ་མང་པོ་རེད། བྱས་ཙང་དེའི་བར་ལ་ཡ་ཨ་ནི་བཤད་གྲྭ་དེ་ག་ལ་གང་འཚམ་ཅིག་ཚུར་འཕྲོད་ལ་མ་འདོད་པ་དེ་འདྲ་ལྷག་ཤག་དེ་ནི་དེའི་རྗེས་ལ་ཡ་ཨ་ནི་མཁན་པོ་གསར་པ་ཅིག་བསྐོས་བྱས་ཨ་ནི་བཤད་གྲྭ་ཚུགས་གནང་ཤག་ཡིན་ནའི་མཁན་པོ་གསར་པ་ཁོང་ཨ་ནི་ནང་གི་དཀའ་ངལ་དང་དེ་འདྲའི་རྐྱེན་བྱས་ནས་ཨ་ནི་མུ་མཐུད་བཞུགས་ཐུབ་མི་འདུག་དེ་ནི་སྐྱབས་མགོན་གོང་མ་རིན་པོ་ཆེ་ང་ཡ་2001ལ་ཨ་ནི་ཡ་བཤད་གྲྭ་ལ་བཏང་བྱས། ཨ་ནི་ད་ལྟ་བར་དུ་ཡ་ཡ་གི་བཤད་གྲྭའི་ནང་ལོགས་ལ་ཡ་དཔེ་ཆ་ཁྲིད་ཡ་རེད། ཨ་ནི་སྤྱི་ཡོངས་ཀྱི་ལྟ་སྐྱོང་བྱེད་དང་ཚང་མ་ལ་ཨ་ནི་འགན་འཁྲི་ཞིག་འཁྱེར་བྱས་ད་ལྟ་བར་དུ་འདུག་སེ་ལས་ཀ་བྱེད་བཞིན་པའི་འདུག་སེ་ཡིན། ཐུགས་རྗེ་ཆེ། ད་དེ་ནས་མཁན་པོ་མཆོག་ང་ཚོའི་གི་ག་རེ་ཟེར་དགོས་རེད། དྲི་བ་གཉིས་པ་དེ་ལ་ད་དེང་སྐབས་དོལ་རྒྱལ་ཁ་ལ་འཁྱེར་ནས་མི་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྙན་ཞུ་བ་དང་། དེ་ནས་བཙན་བྱོལ་སྒྲིག་འཛུགས་ལ་ཡང་སྐྱོན་བརྗོད་མང་དག་ཞིག་བྱུང་བར། དེའི་ཐོག་ལ་མཁན་པོ་མཆོག་གི་དགོངས་ཚུལ་ག་རེ་ཡོད་པ་ཡིན་ན་གསུང་རོགས་གནང་། ད་སྤྱིར་བཏང་བྱས་ན་དེ་ང་རང་ཚོ་ད་ལྟ་རྩ་བའི་ད་ལྟ་བོད་རང་དབང་ཤོར་རྗེས་ཨ་ནི་མིའི་ལུང་པ་ལ་ཡང་སྐྱབས་བཅོལ་བྱས་ནས་གནས་ཡོད་རེད། གནས་སྟངས་ཐོག་ནས་ཨ་ནི་དཀའ་ལས་ཁག་པོ་འདྲ་བྱས། ད་གཞིས་བྱེས་གཉིས་ཆར་གྱི་ད་ལམ་སྟོན་དབུ་ཁྲིད་མཛད་མཁན་ད་ང་ཚོ་ཡོད་ན་མེད་ན་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཆགས་འགྲོ་གི་ཡོད་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་ལ་ཡང་དངོས་གནས་བྱས་ན་ང་རང་ཚོ་བོད་མི་ཡོངས་རྫོགས་ཀྱི་སྐྱེ་བོ་རྣམ་ལྡན་ཡོངས་རྫོགས་ཀྱིས་ཡང་བཀའ་གསུང་དང་ལེན་ཞུས་བྱས་ཧུར་ཐག་འབད་ཐག་བྱེད་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་བསམ་གྱི་འདུག་ང་རང་ནམ་ཞག་རྒྱུན་དུ་ད་ག་རང་དྲན་གྱི་ཡོད། ནམ་རྒྱུན་ང་ཚོ་བོད་པའི་བཤད་ཚོད་ལ་ཡང་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར། ནང་ཁུལ་ལ་ཡང་དེ་ནས་སྐྱོན་འཛུགས་མང་པོ་བྱས། ཕན་ཚུན་དེ་ནས་ལྷག་པར་དུ་གོང་ས་ཆེན་པོ་མཆོག་ལ་ཡང་མཚན་སྨད་མང་པོ་ཞུས་ཡོད་དེ། ཨ་ནི་ཕྱི་ལོགས་ཀྱི་ཨ་ནི་ལྟ་སྟངས་ལ་ཡང་འཛམ་བུ་གླིང་ག་ས་ག་ལ་ཡང་ཨ་ནི་ང་ཚོ་བོད་པའི་མཚན་ཤས་ལ་ཡང་ཞེ་པོ་ཞིག་གནོད་ཀྱི་རེད་བསམ་གྱི་འདུག་དེ་མ་ཡིན་པའི་ང་རང་ཚོ་ད་ལྟ་སྐྱབས་བཅོལ་ལ་གནས་ཡོད་རེད། ང་ཚོ་དགོས་ཡག་དགོས་དོན་དམིགས་ཡུལ་གཙོ་བོ་དེ་རང་བཙན་རང་ད་དཀའ་ལས་ཁག་པོ་ཅིག་རེད་ཟེར་ན། ད་གནས་སྐབས་ཅིག་ང་ཚོ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ག་རེ་ཟེར་ད་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་ཡང་འབད་བརྩོན་བྱེད་དགོས་རེད། བྱས་ཙང་དེ་འདྲའི་ཐོག་ལ་གང་ཅིའི་ཐོག་ལ་ཡང་ཨ་ནི་དེ་འདྲའི་གི་ད་ལྟ་གོང་ས་ཆེན་པོ་མཆོག་ལ་ཡང་ག་རེ་ཟེར་རེད། ག་བ་ག་ས་རྒྱལ་ཁབ་ག་ས་ག་ལ་ཡང་རྒྱུག་བྱས་ཨ་ནི་ངོ་རྒོལ་བྱས་ཏེ་བློ་ཕམ་ཡང་ཆེན་པོ་ཡོད་ལ། དེ་དངོས་གནས་ང་རང་ངོས་ནས་བལྟས་པ་ཡིན་ན་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་པ་དེ་དྲན་གྱི་འདུག་བྱས་ཙང་ད་ཁོ་རང་ཚོ་དོལ་རྒྱལ་བསྟེན་མཁན་ཚོས་བྱས་པ་ཡིན་ན། ཆོས་ལུགས་རང་དབང་མི་འདུག་ཟེར་ནས་ཅིག་བཤད་ཀྱི་ཡོད་རེད་པ། ཨ་ནི་ད་ང་ཚོ་ལ་ཆོས་དད་རང་དབང་གི་གོ་སྐབས་སྤྲད་ཀྱི་མི་འདུག་ང་ཚོ་ལ་ཡ་ཅིག་ད་གཞུང་གི་སྒྲིག་འཛུགས་དེ་ཚོ་ཐོབ་ཐང་གཅིག་པ་སྤྲད་ཀྱི་མི་འདུག་ཟེར་ནས་ཅིག་དེ་འདྲ་ཅིག་སྐྱོན་འཛུགས་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གིས་སྔ་མ་ནས་ད་ཡང་དང་ཡང་དུ་བཀའ་ཕེབས་རེད། སྤྱིར་བཏང་དོལ་རྒྱལ་ཁོ་རང་ངོ་བོ་སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་སྔ་མོའི་དུས་ལ་ཡ་ཨ་ནི་བསྟེན་གྱི་ཡོད་གསུངས་པ་རེད། ཡིན་ནའི་ད་དེ་ལ་ཡ་བརྟག་དཔྱད་མང་པོ་བྱས། རབ་དང་རིམ་པ་མང་པོ་བྱས་ནས་མཐར་ཐུག་ད་གང་ལྟར་དེ་བསྟེན་ནས་གྲུབ་འབྲས་དང་མ་སོང་ན་གང་ཡང་ཐོན་ཡ་མེད་པའི་ཁ་ལ་ཡ་ཨ་ནི་གནོད་ཚབས་ཆེན་པོ་ཡོད་པ་རྒྱུ་མཚན་དུ་བྱས་ནས་སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་གཙང་མ་གཙང་རྐྱང་བྱས་ནས་ཨ་ནི་ད་དམངས་ལ་ཡ་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་ཨ་ནི་ག་རེ་ཟེར་རེད། ད་དེ་གསལ་བཤད་དང་མ་སོང་གནང་བྱས། ད་དེ་བསྟེན་ནས་ཁེ་ཕན་གང་ཡང་མི་འདུག་དེ་ག་རེ་ཟེར་རེད། ཚང་མས་ཨ་ནི་མ་བསྟེན་པ་བྱས་བྱས་ཨ་ནི་བཞག་ན་ཡག་པོ་འདུག་ཟེར་ནས། ད་དེ་གང་ལྟར་ལམ་སྟོན་གནང་མཁན་དེ་སྐྱབས་མགོན་ཁོང་རང་གིས་གསུངས་པ་ནམ་རྒྱུན་འོས་འགན་དེ་ང་ལ་ཡོད་རེད། ཡིན་ན་ད་ཁྱེད་རང་ཚོ་ཉན་དང་མ་ཉན་ཟེར་མཁན་དེ་ད་ཁྱེད་རང་ཚོས་ཐག་གཅོད་བྱས་རེད། ཨ་ནི་ཁ་ཐུར་དུ་ལོག་ནས་མར་འགྲོ་གིན་ཟེར་ན་ང་ལ་དམིགས་བསལ་གང་ཡང་དེ་མེད། ཁྱད་པར་མེད། བཀའ་ཡང་དང་ཡང་དུ་ཕེབས་ཀྱི་རེད། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེས་གསུངས་ཀྱི་འདུག་ཆོས་དད་རང་མོས་མེད་ཟེར་དེ་ད་དེ་ངས་ཁྱེད་རང་ཚོ་བསྟེན་མ་བསྟེན་ཁྱེད་རང་ཚོ་རང་མོས་བྱེད་ཟེར། ཁྱེད་རང་ཚོ་རང་དབང་རེད་ཟེར། ཡིན་ན་ཡང་དེ་གསལ་བཤད་བྱེད་ཡ་དང་དེ་ཨ་ནི་བསྟེན་ན་ཁེ་ཕན་མེད་པ་དེ་འགྲེལ་བཤད་རྒྱག་ཡ་དེ་ངའི་ལས་འགན་རེད་ཟེར། འདི་ངས་མར་གསལ་བཤད་བྱས་ཏེ་ང་ལ་འོས་འགན་ཆགས་ཡོད་རེད། ཡིན་ན་ད་བསྟེན་དང་མ་བསྟེན་ཟེར་གི་དེ་ད་ཁྱེད་རང་ཚོ་འདོད་པ་བྱེད་ཟེར། ཡང་ཁྱེད་རང་ཚོ་ཁ་མར་ཐུར་བལྟས་ནས་མར་འགྲོ་གིན་ཟེར་ན་ང་ལ་ཁྱད་པར་མི་འདུག་ཟེར་གསུངས་པ་རེད་པ། བྱས་ཙང་རང་མོས་མི་འདུག་ཟེར་དེ་ད་སྐུ་མདུན་གྱིས་མཐའ་གཅིག་ཏུ་དེའི་ཐོག་ལ་ཁྱེད་རང་ཚོ་བསྟེན་ཆོག་མེད་གསུངས། ཁྱེད་རང་ཚོ་བསྟེན་མ་བསྟེན་རང་མོས་བྱེད་ཟེར། ཡིན་ན་ཡང་ཁྱེད་རང་ཚོ་བསྟེན་མཁན་ཡིན་ན་གསང་སྔགས་རྡོ་རྗེ་ཐེག་པའི་ད་དབང་བསྐུར་ཟེར་བའི་དེ་དམ་ཚིག་ཞེ་པོ་ཅིག་སྲུང་དགོས་པ་རེད། དབང་བསྐུར་གནང་བའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་ཡིན་ན་ཨ་ནི་ཕར་ཟུར་དུ་ཕེབས་རོགས་བྱེད། ཨ་ནི་ངས་དེར་དབང་བསྐུར་ཞུས་པ་ཡིན་ན་ང་ཚོ་དམ་ཚིག་བལྟ་དགོས་རེད། དབང་བསྐུར་གཙོ་བོ་དེ་གསང་སྔགས་ཀྱི་དམ་ཚིག་ཟེར་དེ་དཔེ་མི་སྲིད་གནད་འགག་ཆེན་པོ་སོང་ཙང་དམ་ཚིག་ལ་གནོད་ཡོང་གི་རེད། བྱས་ཙང་དེ་ཁྱེད་རང་ཚོ་ཕར་ཕྱི་རུ་འགྲོ་རོགས་ཟེར། ད་ནམ་རྒྱུན་བཀའ་ཆོས་གནང་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀག་སྡོམ་དམིགས་བསལ་གང་ཡང་གནང་གི་ཡོད་མ་རེད་དེ། ཡིན་ནའི་དབང་བསྐུར་བྱེད་པའི་སྐབས་སུ་དེ་དམ་ཚིག་ལ་བསྟུན་དགོས་ཡོད་ཙང་ནས་ངེས་པར་དུ་ཕར་ཕྱི་ལོགས་ལ་ཨ་ནི་ཟུར་དུ་ཁྱེད་རང་ཚོ་ཕར་ཕེབས་རོགས་བྱེད། ངས་དེ་ལ་དབང་བསྐུར་ལ་ཚུར་མ་ཡོང་རོགས་བྱེད། འོ་ད་འདི་གསུང་གི་ཡོད་རེད་བ། དེ་བས་ཚུལ་ལ་ད་ཁོ་རང་ཚོས་དེ་འདྲ་གི་རྐྱེན་འདྲ་པོ་ཞིག་ཡིན་གྱི་རེད། ད་གཙོ་བོ་དེ་ད་རང་མོས་མི་འདུག་ཟེར་ན་ད་ཁོ་རང་ཚོ་གཉེར་སྡོད་ག་ས་རེད། འཛམ་བུ་གླིང་ག་ས་ག་ལ་ཡ་རྒྱལ་ཁབ་ག་ས་ག་ལ་ཡ་ཕྱིན་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་ས་ལ་ཡ་ཕེབས་ཕྱིན་བྱས། ཨ་ནི་ཁོ་ཚོ་མཚན་སྨད་ཡང་དང་ཡང་དུ་ཞུ་དགོས་ཟེར། ད་དེ་འདྲས་གོ་ཡང་གོ་སོང་ལ། ཨ་ནི་ཁ་ཤས་ད་ལྟ་དྲ་རྒྱ་དེ་འདྲའི་ནང་ལོགས་ལ་ཕྲན་བུ་ཕྲན་བུ་དེ་འདྲས་ཟུར་དུ་ཟུར་དུ་དེ་འདྲས་མཐོང་ཡང་མཐོང་སོང་། བྱས་ཙང་དེ་ད་དངོས་གནས་ང་རང་ངོས་ནས་བློ་ཕམ་དང་དེའི་ཐོག་ལ་ཡང་ཨ་ནི་ཞེ་དྲག་གི་ཐབས་སྐྱོ་པོ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། ལགས། དེ་ནས་ད་སྤྱིར་བཏང་གི་ད་ལྟ་ང་ཚོ་ག་རེ་ཟེར་བ་རེད། ད་བོད་མི་ས་ཡ་དྲུག་ཟིན་ད་མང་ནི་མང་ཚོད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ད་གཞུང་གི་སྒྲིག་འཛུགས་ཁག་དེ་ཚོ་ལ་ཡང་སྐྱོན་འཛུགས་བྱས་ཏེ་ང་ཚོ་བོད་མི་ནང་ཁུལ་ཐོག་ནས་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་མེད་པ་དེ་དཔེ་མི་སྲིད་པའི་ང་ཚོའི་གང་ལྟར་བོད་ཀྱི་ཕུགས་ཀྱི་ག་རེ་ཟེར་བ་རེད། ད་དེའི་ཐོག་ལ་ཞེ་པོ་ཅིག་སྐྱོན་རྒྱག་གི་ཡོད་ས་རེད། བྱས་ཙང་མཐུན་སྒྲིལ་མེད་ཚར་དུས་ཙ་ནི་ཕྱི་ལོགས་ནས་མི་ང་ཚོ་ལ་ཡང་ལྟ་སྟངས་དེ་ནི་ཁག་པོ་ཆགས་ཡོད་རེད་བ། ང་ཚོ་སྐུ་མདུན་གྱིས་ག་དུས་ཡང་དང་ཡང་དུ་ཨ་ནི་ད་ང་ཚོ་བོད་པ་ཟེར་དེ་དངོས་གནས་ཡ་རབས་ཚུལ་ལྡན་དཔེ་དེ་ག་ཚོད་བོད་ཆོས་ལྡན་ཞིང་སྐྱེ་བའི་སྐོར་ཞག་རྩི་གྲུབ་དེ་ཁྱོན་ནས་གང་ལྟར་ག་བ་རྒྱལ་ཁབ་ག་བ་ས་ག་ས་ལ་ཡིན་ནའི་དཔེ་དེ་ང་ཚོ་བོད་པ་དེ་དམིགས་བསལ་ཏོག་ཙམ་ཐོན་གྱི་ཡོད་ཟེར་རོ། ད་ད་ལྟ་དེ་ཚོའི་གྲས་ཀྱི་ད་ག་ས་ག་ལ་ཡ་སྐྱོན་འཛུགས་བྱེད་ཅིག་ས་ནི་ང་ཚོ་དེ་བོད་པའི་ག་ཚོད་རེད། ཞག་རྩི་རུ་པུ་ར་ཕ་མེད་པ་བཟོ་ཡ་བཟོ་བྱེད་དེ་འདྲས་ཀྱི་ནོར་འཁྲུལ་ཆེན་པོ་རེད་ཟེར་གྱི་འདུག་བྱས་ཙང་དེ་ང་རང་ངོས་ནས་དེའི་ཐོག་ལ་བློ་ཕམ་ཞེ་དྲག་ཡོད། བྱས་ཙང་ལྷག་པར་དུ་ང་རང་ཚོ་ད་གནས་སྐབས་འདི་འདྲའི་དུས་ཚོད་འདི་འདྲ་ཅིག་ཐོག་ལ་ཡང་བོད་མི་ཚང་མ་ཆོས་ལུགས་དང་ཨ་ནི་ཆོལ་ཁའི་འཐེན་འཁྱེར་མེད་པ། ཨ་ནི་ལྷག་པར་དུ་དོལ་རྒྱལ་ཚོགས་པའི་ད་ལྟ་འདིའི་ཐོག་ལ་ཡང་ཞེ་དྲག་གི་བློ་ཕམ་ཡོང་གི་འདུག་བྱས་ཙང་དེ་འདྲ་གི་བར་དུ་རྙོག་ཟིང་མང་པོ་ཡོང་ཡ་དེ་ང་རང་ཚོ་ག་དུས་ཡིན་ནའི་དེ་ནི་དཀའ་ལས་ཁག་པོ་ཅིག་ཆེ་ས་རེད་བསམ་ནས་དེ་ཡོང་གི་འདུག་ད་དོལ་རྒྱལ་སྐོར་ལ་བྱས་པ་ཡིན་ན་ད་ལྟ་སྤྱིར་བཏང་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ད་ལྟ་སྔ་མ་སྔ་མ་ད་ས་སྐྱའི་ཏོག་ཙམ་བསྟེན་གྱི་ཡོད་རེད་ཟེར་གི་འདུག་ཡིན་ན་ས་སྐྱ་དེ་ད་གཙང་མ་གཙང་རྐྱང་ཞེ་པོ་ཅིག་གོང་ས་ཆེན་པོས་བཀའ་གནང་སོང་། སྔ་མ་ཡང་ད་ཚོགས་གཞུང་རང་གི་ཚོགས་ཡོངས་རང་ལ་ད་བསྟེན་པའི་ལུགས་སྲོལ་ཡོད་ས་མ་རེད། བསྟེན་གྱི་ཡོད་མ་རེད་ཟེར་གྱི་འདུག་དེ་ནས་ང་དྲན་གསོས་པའི་སྐབས་ལ་གཞུང་འདི་གི་སྒང་སུ་བཏང་ད་ངས་ཁྱོན་དྲན་ཡང་དྲན་གྱི་མི་འདུག་ད་ཡང་མ་བྱུང་། ང་རྒྱུས་ཡང་མེད། སྤྱིར་བཏང་རྒྱལ་པོ་གསུམ་ཟེར་ཅིག་སྔ་མ་ཟེར་ཟེར་གྱི་འདུག་ཡིན་ནའི་དེ་ཚོགས་ཡོངས་ལ་བཏང་ཡོངས་གྲགས་བྱས་དེ་འདྲ་གང་མ་རེད། ཁོ་རང་ཚོ་དགེ་འདུན་པ་ཁ་ཤས་ཁ་ཤས་ཀྱིས་ད་ཟུར་དུ་འགན་བསྟེན་གྱི་དེ་འདྲ་ཡོད་པ་འདྲ། དེ་ནི་དེ་མ་ཡིན་པའི་དགོན་པ་ཆགས་ཡོང་དེ་འདྲ་ཡོད་མདོག་ཁ་པོ་རེད། ཡིན་ནའི་ཕ་ཡིད་བཞིན་ནོར་བུས་དེ་བཀའ་གནང་བྱས། ཨ་ནི་བཀའ་གནང་བའི་རྗེས་ལ་ཡང་དེ་ནི་ མང་ཆེ་ནི་དེ་དུས་རང་ནས་མཚམས་འཇོག་བྱས་པ་རེད། དེ་ནས་ཕྱིས་སུ་སྐྱབས་མགོན་གོང་མ་རིན་པོ་ཆེ་གིས་དེ་ནས་ཕྱག་བྲིས་གནང་ནས་ད་ག་ས་ག་ལ་ཡ་ཐད་ཀར་བཀའ་སློབ་གནང་། ཐད་ཀར་བཀའ་སློབ་གནང་ནས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་ཐག་རིང་པོ་ཡོད་མཁན་དེ་ཚོ་ལ་གནང་མ་ཐུབ་ས་དེ་ཚོ་ལ་ཕྱག་བྲིས་ཕལ་ཆེར་ག་ས་ག་ལ་ཡ་མཚམས་འཇོག་བྱས་ན་ཡག་པོ་འདུག་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་དེ་འདྲའི་བཀའ་ཕེབས་ཚར་ཏེ་དོལ་རྒྱལ་བསྟེན་ནས་བསྟེན་གསོལ་བྱས་པ་ཡིན་ན་དེ་ནི་གང་ཅིའི་ཐོག་ལ་ཡ་ཨ་ནི་དགེ་ཕན་མི་འདུག་ཟེར་ནས་མཚམས་འཇོག་བྱེད་དགོས་ཡོད་པ་བཀའ་ཡིག་ཕེབས་པ་རེད་ཟེར་འདུག་ད་དེ་ནས་བཟུང་ནས་ད་ཁྱོན་ནས་བསྟེན་མཁན་ཟེར་ན་རྩ་བ་ཉིད་ནས་ཁྱོན་ནས་མིང་ཙམ་ཡོད་མ་རེད། དེ་ཡིན་ནའི་ད་དགེ་ལུགས་ནང་ལོགས་ལ་དེ་ཏོག་ཙམ་ད་དུང་ཡང་མང་པོ་ཡོད་པ་འདྲ་ཞིག་རེད་བ། བྱས་ཙང་དེ་ག་ས་ག་ལ་ད་དེ་ནི་དགེ་ལུགས་ཁོ་རང་ཚོའི་ད་ལྟ་བརྒྱུད་སྐུར་ད་ལྟ་ཕྱོགས་མཐའི་བསྟེན་མཁན་རྣམ་པ་ཚོས་བརྒྱུད་སྐུར་འདྲ་པོ་ཅིག་གནང་གི་ཡོད་ཀྱི་རེད་བ། དེ་ནི་ཕྱི་རྒྱལ་མི་དེ་འདྲ་ཡང་མང་པོ་ཅིག་དེ་ཡང་ག་རེ་ཟེར་དགོས་རེད། དེ་ལ་སྦྱར་ནས་བཏགས་བྱས་དེ་ནི་སྐུ་མདུན་ལ་ངོ་རྒོལ་བྱེད་མཁན་དེ་འདྲ་མང་པོ་ཡོད་ཟེར་དེ་འདྲ་གོ་ཐོས་བྱུང་སོང་། བྱས་ཙང་དེ་ཚོ་བྱས་པ་ཙམ་དེ་ང་རང་ཚོ་ང་རང་ངོས་ནས་བརྟག་དཔྱད་བྱས་པ་ཡིན་ན་དེ་ལྟ་ཞེ་དྲག་གི་ཐབས་སྐྱོ་པོ་ཞིག་མཐོང་གི་འདུག་བྱས་ཙང་དེ་ན་ཁེ་ཕན་གང་ཡང་མེད་པ་བྱས་ན་དེ་ག་ས་ག་ལ་ཡ་མཚན་སྨད་ཞུ་ཡས་དེ་སྤྱིར་བཏང་གི་སྐུ་མདུན་ད་ལྟ་ཡིད་བཞིན་ནོར་བུ་ཁོང་རང་དང་ང་ཚོ་གཞིས་བྱེས་གཉིས་ཀྱི་ཨ་ནི་ད་སྐྱབས་གནས་ཟེར་ན་ཡང་མི་འདུག་ད་གང་ལྟར་དབུ་ཁྲིད་ཟེར་ན་ཡང་མི་འདུག་ད་ད་ལྟ་བར་དུ་བོད་མི་མང་ཆེད་དུ་འོ་བརྒྱལ་བསྐྱོན་དང་སྐྱོན་བཞིན་པ་དེ་ཙམ་མ་ཡིན་པའི་དེ་ནི་འཛམ་བུ་གླིང་ག་བ་ག་ས་ལ་ཡ་ད་འོ་བརྒྱལ་བསྐྱོན་བྱས་ཆོས་ལུགས་མཐུན་སྒྲིལ་གནང་དགོས་ཡ། དེ་ནི་ད་ག་ནང་བཞིན་གྱི་ད་བཀོད་དེ་ག་ས་ག་ལ་ཡ་བྱང་ཆུབ་སེམས་དང་ཨ་ནི་ག་སོ་ཆོས་ཕྱོགས་ཀྱི་ཐོག་གི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་དང་བསྐྱངས་བཞིན་པ་འཛམ་བུ་གླིང་ག་ས་ག་ལ་ཡ་ཞི་བདེ་ཡོང་ཡ་ལ་ཡ། ཨ་ནི་འབད་རྩོལ་ཤུགས་ཆེན་པོ་གནང་གི་ཡོད་རེད་བ། བྱས་ཙང་དེ་ཚོའི་ཐོག་ལ་ཡ་དེ་ནི་དོལ་རྒྱལ་ཚོགས་པས་ག་རེ་ཟེར་དགོས་རེད། ག་ས་ག་ལ་ཡ་མཚན་སྨད་ག་ཚོད་མང་ཙམ་ཞུས་པ་ཡིན་ན། ཕྱོགས་གཅིག་ནས་བལྟས་པ་ཡིན་ན། དེ་ཐབས་སྐྱོ་པོ་ཞེ་པོ་ཅིག་གཉིས་ནས་བལྟས་པ་ཡིན་ན་ཁོ་རང་ཚོ་མར་ལྷུང་འགྲོ་ཡ་རེད་མ་གཏོགས་པའི་དེ་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཞེ་པོ་ད་དུས་ཚོད་གང་ལྟར་གནོད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་འཛམ་བུ་གླིང་ག་ས་ག་ལ་ཡ་ད་ཡིད་བཞིན་ནོར་བུའི་ད་ལྟ་གཟི་བརྗིད་དེ་ག་ས་ག་ལ་ཡ་ཨ་ནི་མཛད་འཕྲིན་དེ་ག་ས་ག་ལ་ཡ་གོང་ནས་གོང་དུ་འཕེལ་འགྲོ་གི་རེད། ཨ་ནི་ཁོ་རང་ཚོ་དེ་བསྟན་པ་ཡ་སུ་ལ་ཡ་མཚན་སྨད་འདྲ་པོ་ཞུས་པ་ཡིན་ན་ཡང་ཁོ་རང་ཚོ་ལ་ག་རེ་ཟེར་འཛམ་བུ་གླིང་ལྟ་སྟངས་ཐོག་ནས་ཡང་ཨ་ནི་ཡག་པོ་ཅིག་ཡོང་རེད་བསམ་པ་རྩ་ནས་དྲན་གྱི་མི་འདུག་བྱས་ཙང་དེའི་སྐོར་དེ་ད་ལྟ་དོལ་རྒྱལ་དེ་ངའི་ངོས་ནས་ད་ལྟའི་སྤྱིར་བཏང་གི་ཁྱོན་ནས་ཡག་པོ་མ་རེད་བསམ་གྱི་འདུག་མཚན་སྨད་ཞུ་ཡ་དེ། ད་དེ་ནས་ང་ཚོ་དྲི་བ་གསུམ་པ་དེ་ལ། ད་རྡོ་རྗེ་གླིང་ད་ས་གནས་ས་སྐྱའི་ཆོས་སྒར་གྱི་སློབ་གཉེར་ཐོག་ད་བཀའ་སློབ་ག་འདྲ་ཞིག་གནང་ཡ་ཡོད་པས་ན། ལགས་རེད། ད་རྡོ་རྗེ་གླིང་ལ་སྤྱིར་བཏང་ཕ་ནས་སུ་ད་ལྟ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་བོད་ནས་དང་པོ་ཆིབས་བསྒྱུར་གནང་ས་དེ་རྡོ་རྗེ་གླིང་ཁུལ་དེ་བ་ད་ལྟ་གུམ་ལ་ཡང་ང་ཚོ་ཅིག་ས་སྐྱའི་ད་ལྟ་གྲྭ་ཚང་ཅིག་ཡོད་རེད། རྡོ་རྗེ་གླིང་གུམ་ཟེར་མཁན་དེ་ལ། དེའི་ནང་ལ་དང་པོ་ཞུགས་བྱས་ད་ལྟ་ས་གནས་ཁོ་རང་གི་མི་མང་ཚོས་ཨ་ནི་དགོན་པ་དེ་སྐྱབས་མགོན་རིན་པོ་ཆེར་ཕུལ་བྱས། ཨ་ནི་དུ་རུ་དགེ་འདུན་པ་བོད་ནས་དང་པོ་སྐྱབས་བཅོལ་བ་ཕེབས་མཁན་དགེ་འདུན་བགྲེས་པ་དེ་ཚོ་ཚང་མ་དུ་རུ་རུག་རུག་བྱས། ཨ་ནི་དུ་རུ་དང་པོ་གྲྭ་ཚང་རུ་ཚུགས་བཞག་འདུག་ཨ་ནི་དེའི་ནང་ལོགས་ལ་ཡང་ས་ནག་སྤྱིར་བཏང་གདན་ས་ཆེན་པོའི་ད་ལྟ་ཕྱག་དཔེ་དང་ཡང་གྲས་རེད། སྤྱིར་བཏང་མཁན་ཆེན་སངས་རྒྱས་བསྟན་འཛིན་ཞུ་མཁན་དེ་ཁོང་ད་ལྟ་ས་སྐྱ་གདན་ས་ནས་མར་ཀུན་མཁྱེན་གོ་བོ་རབ་འབྱམས་པའི་གདན་ས་རྟ་ནག་ཐུབ་བསྟན་གླིང་ཟེར་མཁན་དེའི་ནང་ལོགས་ལ་ཡང་ཨ་ནི་བཤད་གྲྭ་མཁན་པོ་གནང་། དེའི་དགོན་པ་གྲྭ་ཚང་ད་ག་རང་གི་མཁན་པོ་གནང་བྱས། ཨ་ནི་དུས་འགྱུར་བ་བྱུང་དུས་ཙམ་ནས་ཚུར་རྒྱ་གར་ལ་ཕེབས། ཨ་ནི་ད་ལྟ་རྡོ་རྗེ་གླིང་ཁུལ་དེ་བ་ལ་ཡང་བཞུགས། སྦག་ས་དེ་བ་ལ་ཡང་རྒྱ་གཞུང་གི་དགེ་རྒན་གནང་། ཝ་ར་ཎ་སི་དེ་བ་ལ་ཡང་ཨ་ནི་ཁོང་གིས་རྒྱ་གཞུང་དགེ་རྒན་གནང་བྱས། ཕྱག་དཔེ་མང་པོ་བསྒྲིགས་བྱས། དེ་ནི་ད་ལྟ་ཁོང་གི་ཡི་གེ་ལ་ད་དེ་དུས་གྲྭ་ཚང་དང་འབྲེལ་ནས་རེད། གྲྭ་ཚང་དགེ་འདུན་པ་ད་དེ་དུས་བོད་ནས་ཕེབས་པ་དེ་དང་ཨ་ནི་གསར་པ་དེ་བ་ནས་སྐབས་དེ་དུས་ང་ཚོ་བོད་པ་སྐྱབས་བཅོལ་ཡོད་མཁན་ལོ་གཞོན་པ་ཚོས་དེ་འདྲ་དགེ་འདུན་པ་ལ་ཞུགས་མཁན་དེ་འདྲ་ཁག་ཅིག་བྱས་བྱས་ནས། གྲྭ་ཚང་དེ་རང་གི་ནང་ལོགས་ལ་ཡང་གཞོན་སྐྱེས་ཚོ་ལ་ཡང་ཨ་ནི་ཕྱག་དཔེ་ཁྲིད་ཡ་རེད། ཨ་ནི་ཆོ་ག་ཕྱག་ལེན་བསླབ་ཡ་རེད། འོ་དེ་འདྲ་བྱས་ནས་དང་པོ་གོམ་ནས་ཚུགས་བཞག་ད་ཕྱིས་སུ་དེ་ནི་མཁན་ཆེན་ཁོང་དགོངས་པ་རྫོགས་ཚར་བའི་རྗེས་ལ་ཡང་ཨ་ནི་བཤད་གྲྭ་དེ་ལོ་གཉིས་ཚུན་རྒྱུན་མཐུད་ནས་མར་ཨ་ནི་ཚུགས་ཐུབ་པ་བྱས་ཤིང་ཐུགས་སུ་བྱུང་ཤག་དེ་ནི་དེ་ནས་རྗེས་ལ་ཡང་ཨ་ནི་གྲྭ་ཚང་གི་མཐུན་རྐྱེན་རེད། ཨ་ནི་ག་ནས་ཡང་དེ་ནི་ཏོག་ཙམ་རྒྱུན་བསྐྱངས་ནས་ཚུགས་མ་ཐུབ་པ་ལོ་ཁ་ཤས་ལྷག་ཤག་དེ་ནས་ཕྱིས་སུ་ད་ལྟ་མཁན་ཆེན་ཁོང་རང་གི་ཡང་སྲིད་དེ་རྡ་རམ་ས་ལ་ཡར་གདན་འདྲེན་ཞུས། ཨ་ནི་ཡང་སྲིད་ཁྲི་འདོན་དང་འབྲེལ་ནས་དེའི་སྐབས་དུ་ལ་ཡར་ཨ་ནི་ད་བཤད་གྲྭ་འདི་སྔས་མ་གལ་ཆེན་པོ་ཞེ་པོ་ཅིག་རེད། མཁན་ཆེན་ཁོང་ཚོ་ད་དེ་མ་ཡིན་པའི་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུ་ཁོང་རང་རང་གི་མཁན་ཆེན་སངས་རྒྱས་བསྟན་འཛིན་ལས་བཤད་གྲྭ་དེ་ད་དཔེ་གལ་ཆེན་པོ་རེད། དེ་རྒྱུན་མཐུད་པ་བྱས་ནས་མུ་མཐུད་པ་དེ་ཚུགས་ཐུབ་པ་བྱེད་དགོས་ཀྱི་རེད་ཟེར་ནས་བཀའ་ཡང་ཡང་ཕེབས་འདུག་བྱས་ཙང་དེ་ཡིན་ཙང་ནི་ གང་ལྟར་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་ཡོད་རེད། དེ་ནས་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གིས་ཡང་དེ་བཤད་གྲྭ་དེ་དཔེ་གལ་ཆེན་པོ་རེད། གནད་འགག་ཆེན་པོ་ཡིན། ཨ་ནི་དེ་མུ་མཐུད་ནས་ཚུགས་ན་ཡག་པོ་འདུག་ཟེར་ནས། བཤད་གྲྭ་དེ་མུ་མཐུད་ཚུགས་ཡ་ལ་གྲོས་མོལ་བྱུང་རྗེས་ཨ་ནི་འགོ་བཙུགས་པ་རེད། 97། 98 ལ་འགོ་ཚུགས་པ་ཡིན་ས་རེད། 98 ལ་ཨ་ནི་ས་གནས་རིམ་པའི་སེང་གེ་དུ་རུ་ཨ་ནི་ཤར་པ་ཨ་མ་ལགས་ཀྱིས་ས་ཆ་ཕུལ་བྱས། ས་ཆ་དུ་རུ་ཨ་ནི་ད་ང་ཚོ་བཤད་གྲྭ་དེ་ཟུར་དུ་བརྒྱབ་བཞག་ན་གྲྭ་ཚང་ལས་ཁག་ཁག་བྱས། ཨ་ནི་བཤད་གྲྭ་དེ་དུ་རུ་བརྒྱབ་ན་ཡག་པོ་འདུག་ཨ་ནི་དུ་རུ་འཛུགས་སྐྲུན་བྱས་ཟིན། དེ་ནི་དང་པོ་ས་གནས་དུ་རུ་ཡང་ལོ་གཅིག་ཁང་པ་གླ་ནས་ཨ་ནི་བཤད་གྲྭ་བརྒྱད་གྲྭ་གཅིག་ཞིག་ཨ་ནི་དང་པོ་འགོ་ཚུགས་བྱས་འདུག་བྱུང་ཤག་དེ་ནི་དེའི་རྗེས་ལ་ཡང་ཨ་ནི་འཛུགས་སྐྲུན་གྲུབ་རྗེས་གྲྭ་ཤག་ཁག་ཅིག་བརྒྱབ། ཨ་ནི་འཛིན་གྲྭ་ཁང་སོགས་བརྒྱབ། དེ་འདྲ་བྱས་ནས་ཨ་ནི་བཤད་གྲྭ་ཕྲན་བུ་མང་དུ་ཕྱིན་ཤག་སྐབས་དེ་དུས་ཨ་ནི་ལོ་གཉིས་སུ་ནང་ལོགས་ལ་ཡང་ད་99དང་99 བར། དེ་ནས་2001 ལོ་ལ་ག་ནས་གང་འཚམ་ཞིག་ཚུགས་ཤག་དེ་ནས་ཕྱག་དཔེ་དྲིན་གྱི་ཐོག་དང་ད་མཁན་པོ་ཁོང་སྐུ་ངལ་རུབ་ཁྲིད་བྱས་ནས་ཡང་དེ་འདྲ་བྱས་ནས་ཕར་ལྷག་ཤག་དེ་ནས་རྗེས་ལ་ཡང་སྐྱབས་མགོན་གོང་མ་རིན་པོ་ཆེ་གིས་2001 གི་རེད། 2001 གི་དེ་ནས་ང་ཚོ་ས་སྐྱ་ཀོ་ལེ་ཇི་གུང་སེང་དང་བསྟུན་ནས་དེ་ནས་ཁྱེད་རང་ཡང་དཔེ་ཆ་ཁྲིད་ཡང་ད་ཅི་ནས་ཡང་འགྲོ་དགོས་ཀྱི་རེད། ཡང་ཕྱིན་ན་ཡག་པོ་འདུག་ཟེར་ནས་དེ་ནས་ང་ཡར་བཏང་སོང་། 2001 ལ། 2001 གི་ད་སྤྱི་ཟླ་བདུན་པ་ནས་དེ་ནས་ད་ལྟ་བར་དུ་ད་སྤྱིར་བཏང་གི་ད་ཕྱིའི་མཐུན་རྐྱེན་སྒྲུབ་ཡ་རེད། ཨ་ནི་ནང་གི་དཔེ་ཆ་ཁྲིད་ཡ་རེད། ད་དེ་ག་གང་ང་ཚོ་ཕྱི་ལོགས་ལ་ཏོག་ཙམ་ཏོག་ཙམ་འགྲོ་དགོས་ཙང་ནས་ཨ་ནི་ད་ལྟ་རྫོང་སར་བཤད་གྲྭ་ནས་ངས་རྒན་ལགས་གཅིག་ཡང་ཚོ་ཚབ་ལ་ཡང་སྐད་བཏང་བྱས། ཨ་ནི་འདུག་ཟེར་ནས་དཔེ་ཁྲིད་བྱས། ད་སྤྱིར་བཏང་དཔེ་ཆ་ཁྲིད་ཡ་དེ་ང་ཚོ་ཡ་གི་བཤད་གྲྭའི་ནང་ལོགས་ལ་ཡང་ས་སྐྱའི་སྤྱིར་བཏང་བཤད་གྲྭ་ཁག་རྒྱ་གར་ནང་ལོགས་ལ་ལྔ་དྲུག་ཅིག་ཡོད་རེད། ད་གང་ལྟར་དཔེ་ཆ་ཁྲིད་ཡ་དེ་གྲགས་ཆེན་18ཟེར་རེད། ས་སྐྱའི་ཨ་ནི་གྲགས་ཆེན་18དེ་ཚུར་བསྡུ་ཡོང་དུས་ཙང་ནས་པོད་ཆེན་དྲུག་ཟེར་རེད། བཀའ་པོད་ལྔ་ཡི་ཁ་ལ་ཡང་སྡོམ་གསུམ་རབ་དབྱེ་ཆོས་རྗེ་ས་པཎ་གྱིས་མཛད་པའི་སྡོམ་གསུམ་རབ་དབྱེ་སྣོན་བྱས་པོད་ཆེན་དྲུག་ད་པོད་ཆེན་དྲུག་འཁོར་དང་བཅས་པ་དེ་ནི་ཚང་མ་ཚུར་བསྡོམས་ཡོང་དུས་ནི་གྲགས་ཆེན་18ཟེར། ཡན་ལག་ཚང་མ་བསྡོམས་ན་གྲགས་ཆེན་18ཆགས་པ་རེད། ད་དེ་རྗེས་དེ་ལོ་ཁ་སང་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་མ་གཅིག་བཅར་རེད། ཡིད་བཞིན་ནོར་བུ་སྐུ་མདུན་ལ་བཅར་དུས་ཙང་ནས་ལོ་ཏོག་ཙམ་ཉུང་དྲགས་པར་ཡར་ཏོག་ཙམ་སྤར་བྱས་ན་ཡག་པོ་འདུག་བཤད་གྲྭ་དེ་དཔེ་གལ་ཆེན་པོ་ཡིན་ཟེར་བཀའ་གནང་གི་འདུག་དེ་དུས་བཤད་གྲྭའི་སྐོར་ལ་ཐུགས་ནན་པོ་ཅིག་གནང་བྱས་བཀའ་ཕེབས་སོང་། བྱས་ཙང་ད་ད་ལྟ་སྔས་མ་ལུགས་སྲོལ་རུ་བྱས་པ་ཡིན་ན་ལོ་བདུན་ལ་ཡང་བཀའ་བཅུ། ལོ་དགུ་ལ་ཡང་ཨ་ནི་སློབ་དཔོན་ཐོན་ཡག་གི་འཆར་གཞི་དེ་བ་ཞིབ་ཞིབ་ཐུབ་སྟེ་སློབ་ཚན་ཁྲིད་དགོས་རེད། ད་ཡིན་ན་དེའི་ནང་ལོགས་ལ་ཡང་གཞུང་མང་པོ་སོང་ཙང་ལོ་བདུན་ནང་ལོགས་ལ་བཀའ་བཅུ་ཐོན་ཡག་གི་སློབ་ཚན་ཆ་ཚང་འགྲོ་ཐུབ་ཀྱི་མི་འདུག་ཁོས་ཡིད་བཞིན་ནོར་བུའི་ཁ་སང་བཀའ་གནང་གི་འདུག་དེ་ཏོག་ཙམ་ལོ་ཐུང་དྲགས་ཤག་བཀའ་གནང་གི་འདུག་ཨ་ནི་ལོ་དགུའི་ནང་ལ་ཡང་སློབ་དཔོན་ཐོན་པའི་རྩིས་རེད། སློབ་དཔོན་ཐོན་པའི་དུས་ཚོད་དེ་ལ་ཡང་ཨ་ནི་སློབ་ཚན་དེ་ད་པོད་ཆེན་དྲུག་ད་ཞིབ་ཆ་བྱས་ནས་ཕར་ད་ཡན་ལག་དང་བཅས་པ་ཆ་ཚང་མ་གྲགས་ཆེན་18ཆ་ཚང་འགྲོ་བ་བྱུང་ན་འགྲོ་ཐུབ་ཡ་ཏོག་ཙམ་ཁག་པོ་འདུག་བྱས་ཙང་ད་ཁོ་གཞུང་ཟེར་གི་དེ་ག་རེ་ཟེར་ལུང་འདྲེན་འདྲེན་བྱས་ནས་མར་ཁ་ཐུག་མར་བཏོན་བཞག་ན་འགྲིག་གི་ཡོད་མ་རེད། ཁོ་ལ་ཡར་ད་འགྲེལ་བཤད་འདྲ་པོ་ཅིག་གང་ཐུབ་ཐུབ་ཅིག་ག་ས་ག་ནས་ཡར་གཞུང་ཁྲིད་བྱས་རྒྱག་དགོས་དུས་ཙང་ནས་ཨ་ནི་ལམ་སང་ཚར་ཡ་ཅིག་རེད་མི་འདུག་དེ་ནས་བཤད་མ་དཔེ་ཁྲིད་ཚར་ད་དེའི་རྗེས་ལ་ཡང་སློབ་ཕྲུག་ཚོས་ཡང་ཤེས་ཚད་ལ་ཏོག་ཙམ་ཏོག་ཙམ་སྟོན་དགོས་ཀྱི་རེད་པ། དེ་བྱས་ཙང་ད་གང་ལྟར་ལོ་དགུ་དེ་ཡར་སྤར་ནས་ད་ལོ་11ཙམ་ཞིག་བཟོས་ན་ཁ་སང་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་བྱས་ཙང་ད་དེ་འདྲ་ཞིག་ལ་ཡང་ང་ཚོ་ཁ་ཡ་ཁ་འགྱུར་བ་བཏང་ཡག་གི་འཆར་གཞི་བཏིང་། ད་ང་ཚོ་ད་ལྟ་སྤྱིར་བཏང་ཡ་ག་ལ་བཤད་གྲྭ་ལྷ་ཁང་ཟེར་ཟུར་དུ་ཡོད་མ་རེད། དེ་ནས་ད་ལྟ་དཔེ་མཛོད་ཟེར་ནས་ཟུར་དུ་ཡོད་མ་རེད། བྱས་ཙང་དེ་ཚོ་ད་འཛུགས་སྐྲུན་འགྲུབ་ཅིག་ག་ལེ་གང་འཚམ་ཅིག་ཚར་ནས་ད་སྤྱི་ཟླ་དགུ་པའི་ནང་ལོགས་ལ་ཡ་གི་སྒོ་འབྱེད་དང་འབྲེལ་ཕྱག་ནས་ཐུགས་གསོ་གནང་ཅིག་བྱས་ལ་ཨ་ནི་ང་ཚོ་གྲ་སྒྲིག་ཞུ་གི་ཡོད། ཁ་སང་སྐུ་མདུན་ཡི་སྒོ་འབྱེད་དང་ཞིག་བྱས་ནས་ཡང་ང་ཚོ་སྐུ་མདུན་ལ་བཅར་བྱས་ཨ་ནི་ཡི་སྒོ་འབྱེད་ལ་ཡང་ཅིག་སྐྱབས་འཇུག་ཞུས་པ་ཡིན་ཏེ། ཡིན་ནའི་ད་2015དེ་ལ་ད་སྐུ་མདུན་དགུང་ལོ་80ཕེབས་ཆིབས་བསྒྱུར་གནང་གི་ཡོད་དང་ཐུགས་བྲེལ་ཆེན་པོ་ཞེ་པོ་ཅིག་ཡོད་ཟེར་བཀའ་གནང་གི་འདུག་དེ་ཡིན་དུས་ཙང་ནས་དེ་ནས་གོ་མའི་དེ་ནས་2016ལ་ཡང་ཏོག་དེ་ནས་ཁག་པོ་འདུག་ཁ་སང་དེ་འདྲའི་བཀའ་ཕེབས་སོང་། ད་ཡིན་རྒྱུ་ང་ཚོ་ཀ་བློན་སྦུག་ནས་གདུང་སྲས་རིན་པོ་ཆེ་གིས་དགོན་པ་ཆེ་ཐག་ཆོད་ཅིག་བསྐྱོན་ཡོད་རེད། ཨ་ནི་གུམ་གྱི་གྲྭ་ཚང་དེ་སྔ་མའི་དེ་ཆུང་ཆུང་ཞེ་པོ་ཅིག་རེད། ཁོ་རང་དཔེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེ་ནི་དགེ་འདུན་པའི་ཏོག་ཙམ་ཏོག་ཙམ་ཞལ་གྲངས་མང་དུ་ཕྱིན་པ་དང་། ཨ་ནི་ཤོ་མེ་ཤོ་ཚོ་བྱས་ཏེ་ཏོག་ཙམ་ཡང་རྒྱ་ཆེ་བ་རེད། རྒྱ་ཆེ་རུ་བཟོས་པ་རེད། བྱས་ཙང་དེ་ཡང་ད་ལྟ་ཞོར་ལ་ཡང་ད་སྒོ་འབྱེད་གནང་ཡ་རེད། ད་ཀ་བློན་སྦུག་གུམ་དེ་གྲྭ་ཚང་རེད། དེ་ནི་ང་ཚོ་བཤད་གྲྭ་དེ་བྱས། ཨ་ནི་སྤྱི་ཟླ་དགུ་པའི་ནང་ལོགས་ལ་ཡང་དགོན་པ་གསུམ་ཨ་ནི་ཕྱག་ནས་གནང་ཡ་དང་འབྲེལ་ནས་ཨ་ནི་སྒོ་འབྱེད་གནང་ཡ་བྱས། ཨ་ནི་མ་འོངས་པ་ལ་དེ་ནི་དེ་ཚོ་ཆ་ཚང་ཚར་སོང་ན་ཨ་ནི་ཡིད་བཞིན་ནོར་བུ་གདན་འདྲེན་ཞུས། ཨ་ནི་ཆོས་འབྲེལ་ཞུས། ད་དེ་འདྲ་ཞིག་བྱས་ནས་ང་ཚོ་ད་དེ་འདྲའི་འགྲོ་ཞིག་བྱས་ཤིག་ཡོད། བཤད་གྲྭ་དེ། ད་སྤྱིར་བཏང་གྲྭ་པ་དེ་ཧི་མ་ལ་ཡའི་རི་རྒྱུད་དེ་འོག་སུ་ཡོད། དེ་ནས་བོད་རང་ནས་ད་ལ་ཐད་ཀར་ལ་བ་ད་གཅིག་གཉིས་སུ་མ་ད་ནི་ཡོང་བ་མ་རེད། ད་ལྟ་ང་ཚོ་ཡ་ག་ལ་ ལ་དྭགས་ཁུལ་ནས་ཡང་ང་ཚོ་བོད་པའི་སློབ་ཕྲུག་དེ་འདྲ་ཁྱུ་གཅིག་ཨ་ནི་བོད་པའི་སློབ་གཉེར་བྱེད་མཁན་ད་གང་ལྟར་གྲྭ་པ་ཞུགས་སློབ་གཉེར་བྱེད་མཁན་ཁག་ཅིག་ཡོད། དེ་ང་ཚོ་ཡིན་རྒྱུ་བོད་པ་རང་ཕྲུ་གུ་ཡིན་པ་བྱས། དུ་ཟིན་ད་གང་ལྟར་50 60ཟིན་མ་ཟིན་ཞོག་རེད་ལ། དེ་འདྲ་རེད། ད་སྤྱིར་བཏང་གི་དངོས་གནས་བྱས་ན་ང་ཚོ་བོད་པ་དེ་ད་དཔེ་ང་རང་གི་ནམ་རྒྱུན་ནས་ད་ཚོགས་པ་དེ་འདྲ་ཁག་ལ་ཡ་ཏོག་ཙམ་ཏོག་ཙམ་བཀའ་མོལ་དེ་འདྲ་ཞུ་ཡས་གོ་སྐབས་གནང་ཡས་སྐབས་ལ་ག་དུས་ཡིན་ནའི་ཞུ་གི། ད་ང་ཚོ་བོད་པའི་ཆོས་དང་རིག་གཞུང་ཟེར་དེ་དཔེ་མི་སྲིད་པ་ད་འཛམ་བུ་གླིང་ག་ས་ག་ལ་ཡ་མི་ཚོ་མང་ཆེ་ཅིག་དོ་སྣང་སྤྲད་ས་ཅིག་ནི་བོད་པའི་ཆོས་དང་རིག་གཞུང་དེ་སྐོར་གཏིང་ཟབ་པོ་ཅིག་དང་དེ་གལ་ཆེན་པོ་ག་རེ་ཟེར་དེ་ཡག་པོ་ཞེ་པོ་ཅིག་ཡོད་དུས་ད་ནི་དེའི་ཐོག་ལ་ཡང་དོ་སྣང་སྤྲད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ག་ལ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 ེ་བྱས་ནས་དཔེ་ཉམས་ས་རེད་བསམ་ནས་ད་དེ་ང་སེམས་འཚབ་ཞེ་པོ་ཅིག་ཡོང་གི་འདུག་ད་ཡིན་ནའི་སེམས་འཚབ་བྱས་ནས་ག་ད་དེ་ཕན་སུ་མི་འདུག་ཡིན་ན་ཡང་ད་སེམས་ནང་ལོགས་ན་ད་དེ་ག་དུས་ཡིན་ནའི་ད་ང་ཚོ་སྐད་ཆ་བཤད་ས་རུ་འདྲ་ན་དེའི་ཐོག་ལ་ད་བོད་པ་ཚོས་དོ་སྣང་གནང་ན་བསམ། ད་དཔེར་ན་རྒྱ་གར་ནང་ལ་ཡོད་པའི་བོད་པའི་ཕྲུ་གུ་མང་ཆེ་ཅིག་དབྱིན་ཇིའི་སློབ་གྲྭ་དང་དེ་འདྲ་མང་ཆེ་བཏང་ནས་བོད་ཡིག་གནས་ཚད་དེ་སྐྱོ་པོ་ཆགས་འགྲོ་གི་འདུག་དེ་ནི་ཆོས་ད་ཕར་ཚུར་རེད། རེད། དང་པོ་ཨ་ནི་རིག་གནས་སྐོར་དེ་ཡག་པོ་མེད་ན་ཁག་པོ་ཆགས་འདུག་གཞུང་ཆེན་པོ་ལྟ་ཡ་ན་ཁག་པོ་ཆགས་འདུག་ད་དེའི་ཐོག་ལ་ད་དེ་ཏན་ཏན་ང་སེམས་ཁྲལ་ཞེ་པོ་ཞིག་ལངས་ཡོང་གི་འདུག་རེད་བ། གཅིག་ནི་ད་ལྟ་བོད་པའི་ཆོས་དང་རིག་གཞུང་ད་དེ་དགོན་པ་གྲྭ་ཚང་ནང་ལ་ད་ང་ཚོ་བོད་པའི་ཕྲུ་གུ་དཔེ་ཉུང་ཉུང་ཆགས་འགྲོ་གི་འདུག་སྔོན་མ་ཡོད་པ་དེ་ཡང་ག་ལེ་གང་འཚམ་ཐོན། དེ་ནི་གསར་དུ་ཞུགས་མཁན་ཡང་མེད། ཨ་ནི་དེ་དང་འབྲེལ་ནས་དེ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་དེ་རིང་ཁ་སང་ནི་ཡང་དཀའ་ངལ་ལ་འཛེམས་བྱས། ཨ་ནི་ཕྲུ་གུ་དང་པོ་རང་ནས་དཔེ་བཟོ་ཡ་ལ་ཡང་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བ། བྱས་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུ་ཡང་ད་ག་རང་ཐུགས་ཁྲལ་ཡོད་པ་འདྲ་འདུག་བ། ང་ཚོ་དཔེ་དེའི་ཐོག་ལ་ཡང་བོད་མི་རིགས་དེ་དཔེ་ད་གྲངས་ཀ་གྲངས་འབོར་འདི་དཔེ་མི་སྲིད་ཇེ་ཉུང་ཇེ་ཉུང་དུ་འགྲོ་ས་རེད་ཟེར་ནས་དེ་ཐུགས་ཁྲལ་ཞེ་པོ་ཡོད་རེད། དེ་ཐུགས་ཁྲལ་ཁྱོན་ནས་ཡོད་མ་རེད། ང་ཡང་ད་ག་རང་འདུག་ག་དུས་ཡིན་ན་ད་ངས་ལབ་གི་ཡོད་མི་མང་ཚོ་ལ་ནི། ད་ང་ཚོ་ག་རེ་ཟེར་རེད། ད་མི་སྐྱ་ཕོ་མོ་ཚོའི་ཐོག་ནས་ད་དངོས་གནས་ཕྲུ་གུ་ཉུང་མཐར་ཡང་ད་བཞི་ཙམ་ལྔ་ཙམ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ག་པར་བཏང་བཏང་པའི་གནས་སྐབས་ཕྲན་བུ་གི་ད་དཀའ་ངལ་བྱུང་གི་རེད། ང་ཚོ་བོད་མི་རིགས་ཐོག་ལ་བསམ་བློ་བཏང་པ་ཡིན་ན་ཡང་ཁོ་མི་རིགས་དེ་ཉུང་དུ་ཕྱིན་ན་འགྲིག་གི་མི་འདུག་བ། བྱས་ཙང་ད་དེ་དང་གཅིག་བྱས་ནས་དེ་ནི་སློབ་གྲྭ་དེ་བཏང་ས་དེ་མང་ཆེ་ཨིན་ཇིའི་སློབ་གྲྭ་དེ་བཏང་དེ་མང་ཆེ་ཕྱི་རྒྱལ་བཏང་དེ་ཕྱི་རྒྱལ་ཡོང་གི་ཚོ་ནི་གཞོན་པའི་གྲས་ག་ལེ་གང་འཚམ་གྱིས་ནི་བོད་སྐད་གོ་ཡ་ལས་སླ་པོ་རྒྱག་ཐུབ་ཀྱི་མི་འདུག་དེ་བྱེད་དུས་ཙང་ནི་ད་རིག་གཞུང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ང་ཚོ་རིག་གཞུང་བོད་པའི་རིག་གཞུང་དེ་རྩ་བརླག་ཏུ་ཕྱིན་སོང་ན་དེ་ནི་བོད་པའི་མིང་ཙམ་དེ་ནི་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བ། དེ་ལ་ང་ད་ནམ་རྒྱུན་ནས་དཔེ་ད་ང་ཚོ་བཤད་གྲྭ་དེ་ངས་སྡུག་རུ་རུ་བརྒྱབ། ད་ཧི་མ་ལ་ཡའི་རི་རྒྱུད་ཚོ་དོ་མཉམ་འདྲ་པོ་བྱེད་ཀྱི་ཏོག་ཏོག་ཡིན་ན་ཡང་ཁ་ཤས་ཁ་ཤས་འདྲ་ད་ཡག་པོ་བྱས་ནས་དགོན་པ་གྲྭ་ཚང་དུ་རྒྱུན་མཐུད་ནས་འགྲིག་གི་མ་གཏོགས་ཧི་མ་ལ་ཡའི་རིག་གཞུང་ད་ལྟ་རི་རྒྱུད་ལ་ཡོད་པའི་གྲྭ་པ་ཚོ་རྒྱུན་རིང་པོ་བརྟན་པོ་བྱས་ནས་ཕར་གྲྭ་པ་ཁུངས་འཁྱོལ་པ་དེ་འདྲ་བྱེད་ཐུབ་ཀྱི་ཁག་པོ་རེད་དོ། མ་ཁོ་རང་ཚོའི་ཅིག་གོམས་གཤིས་འདྲ་པོ་རང་དེ་འདྲ་མི་འདུག་ག་དེ་ང་ཚོ་བོད་པ་བོད་ནས་ཡོང་མཁན་ད་དེ་རིང་ཁ་སང་དཔེར་ག་ལེ་གང་འཚམ་རྒྱུན་ཆད་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་དང་བལ་ཡུལ་ནང་ལོགས་ཨ་ནི་ད་ཕྱི་རྒྱལ་ཁག་ནི་དེ་བས་ཀྱང་དེ་ནི་དེའི་ཐོག་ལ་ཡང་ཞེ་པོ་ཞེ་པོ་དོ་སྣང་སླེབས་ཀྱི་ཡོད་བསམ་གྱི་འདུག་བྱས་ཙང་ད་དེ་འདྲའི་བཀའ་ཆོས་འདྲ་པོ་ཚུགས་ཅིག་དེ་འདྲའི་སྐབས་ལ་མི་དེ་ཨ་འུ་ཚོ་འཛོམས་ཀྱི་དགོས་རེད། དེ་ཡིན་ན་ཡང་ད་ག་ལེ་གང་འཚམ་གཞོན་པའི་གྲས་ཅིག་གོ་གོ་ར་ཚུགས་མ་རེད་ད། བྱས་ཙང་དེ་ག་ས་ག་ལ་ཡང་སློབ་གཉེར་དེ་མུ་མཐུད་ནས་ཅིག་བྱུང་སོང་ན་ག་ལེ་ག་ལེ་ག་ལེ་སློབ་གསོ་རུ་ཅིག་སྤྲད་ན་ཏོག་ཙམ་གང་ལྟར་ང་ཚོའི་རིག་གཞུང་དང་གཅིག་ཨ་ནི་ག་རེ་ཟེར་ང་ཚོ་ད་བོད་པའི་ཡ་རབས་སྤྱོད་བཟང་གི་རྣམ་གཞག་དེ་ཚོ་ཁོ་མ་བརླག་པ་བྱས་རྒྱུན་རིང་པོ་ལྷག་ན་ཡག་པོ་ཡོང་ས་རེད་བསམ་སོང་། འོ་དེ་འདྲ་ཤར་གྱི་འདུག་ལགས་སོ། དེ་ནས་ང་ཚོའི་གི་ད་དྲི་བ་བཞི་པ་དང་མཐའ་མ་དེ་ཡིན། ནང་དུ་གནས་པའི་གཞིས་ལུས་མང་ཚོགས་དང་། ལྷག་པར་བོད་ནང་ས་སྐྱའི་ཆོས་བརྒྱུད་འཛིན་པ་རྣམས་ལ་བཀའ་སློབ་གང་འདྲ་ཞིག་གནང་རྒྱུ་ཡོད། ལགས་རེད། ད་གཞིས་ལུས་མི་མང་ཚོ་ད་དངོས་གནས་ད་ལོ་དང་ལོ་བསྟུན་བྱས་བོད་པའི་ལ་ད་ང་རང་ཚོ་བོད་པའི་ཨ་ནི་སྤྱི་དོན་གྱི་ཐོག་ལ་ཡང་དཀའ་ལས་བརྒྱབ་དང་རྒྱབ་བཞིན་པ་བྱས་བྱས་ད་གང་ལྟར་རིག་གཞུང་ཐོག་ལ་ག་ལེ་གང་འཚམ་ད་ཁོ་ན་རང་དབང་ད་ཡོད་མ་རེད། ཡིན་ནའི་ག་ལེ་གང་འཚམ་དོ་སྣང་བྱེད་ཀྱི་ཡོད་པ་སོགས་ཤིག་གང་ལྟར་བོད་ནས་ཕེབས་མཁན་དེ་འདྲ་ཡིན་ན་ཁོ་གང་ལྟར་རིག་གནས་ཆུ་ཚད་དང་ཨ་ནི་ཕྱག་དཔེ་བོད་ནང་དགེ་འདུན་པ་ཅིག་དེ་འདྲ་ཕེབས་པ་ཡིན་ན་ཕྱག་དཔེ་གནས་ཚད་ག་ལེ་གང་འཚམ་ཡོད་པ་བྱས་བྱས་ཨ་ནི་ཐུགས་སུ་ཡོང་གི་རེད། བྱས་ཙང་ད་དེ་ཚོ་ང་རང་གི་ནམ་ཞག་རྒྱུན་དེ་དགའ་བར་བྱུང་གི་ཁོ་རང་ཚོ་དཔེ་སེམས་ཤུགས། ནམ་ཞག་རྒྱུན་དུ་ད་ང་ཚོ་བོད་པའི་སྤྱི་དོན་ཐོག་ལ་ཡང་ཨ་ནི་སེམས་ཤུགས་གནང་དང་གནང་བཞིན་པ་དེ་དཔེ་མི་སྲིད་པའི་ག་རེ་ཟེར་རེད། དགའ་དྲིན་ཆེ་ཟེར་ནས་ཞུ་གི་ཡོད། ཨ་ནི་ད་གཞོན་སྐྱེས་ཚོའི་ཐོག་ལ་ཡང་ད་ལྟ་ཡང་གནང་དང་གནང་བཞིན་པ་རེད་དེ། གཞོན་སྐྱེས་ཚོ་ད་གང་ལྟར་ཨ་ནི་བོད་པའི་རིག་གཞུང་དེའི་ཐོག་ལ་ཡང་ད་སོ་སོའི་ལྟོ་གོས་ཙམ་མ་ཡིན་པའི་ད་གང་ལྟར་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་ཡག་དེ་ང་ཚོ་ཆོས་དང་རིག་གཞུང་དེ་རེད། ད་དེ་མ་ཉམས་རྒྱུན་འཛིན་ཡོང་ཡག་ལ་ཡང་ཨ་ནི་བོད་པའི་གཞོན་སྐྱེས་ཚོ་ཚང་མས་ལོག་གི་ཨ་ནི་དེའི་ཐོག་ལ་ཡང་ཧུར་ཐག་འབད་ཐག་གནང་ཐུབ་ཅིག་ཨ་ནི་བྱུང་ན་ཡག་པོ་ཡོང་ས་རེད་བསམ་གྱི་འདུག་བྱས་ཙང་དེ་གནང་རོགས་གནང་ཟེར་བྱས་ནས་ངས་ཕར་རེ་སྐུལ་ཞུ་ཡས་གཅིག་ཡིན། དེ་ནས་ད་ས་སྐྱའི་ཆོས་བརྒྱུད་ཀྱི་དབང་དུ་བྱས་པ་ཡིན་ན་སྤྱིར་བཏང་སྔ་མ་ང་རང་ཕ་གིར་བསྡད་པའི་རྩིས་བྱས་པ་ཡིན་ན་ཨ་ནི་དེར་གང་འཚམ་ག་ལ་གང་འཚམ་ཨ་ནི་དགེ་འདུན་པ་ཞལ་གྲངས་ཡང་མང་དུ་ཕྱིན་ཤག་མཐུན་རྐྱེན་ག་ལ་གང་འཚམ་ཡག་པོ་ཕྱིན་ཤག་སློབ་གཉེར་ཐོག་ཐོག་ད་གང་འཚམ་སྒྲུབ་གྲྭ་རེད་བཤད་གྲྭ་རེད་ག་ས་ག་ལ་ཡང་ཨ་ནི་ཚགས་ཚུད་པོ་བྱས་ཡག་པོ་འདྲ་པོ་ཞིག་འདུག་ཨ་ནི་ཡག་པོ་ཡོད་པ་ཙམ་མ་ཟད་ཁོ་རང་ཚོ་རྦད་དེ་དཀའ་སྤྱད་སྙིང་རུས་ཀྱི་ཐོག་ནས་ཡང་ག་ལ་གང་འཚམ་གྱི་གྲུབ་འབྲས་ཡང་ཨ་ནི་སྤུས་དག་པོ་འདུག་བྱས་ཙང་དེ་ཚོ་ངས་རྗེས་སུ་ཡི་རང་དང་ཨ་ནི་མུ་མཐུད་ཨ་ནི་ག་རེ་ཟེར་དགོས་རེད། རྒྱུན་འཁྱོངས་ཐུབ་པ་ཞིག་ཨ་ནི་བྱུང་ན་ཨ་ནི་བྱུང་ཐུབ་པ་ཞིག་རེ་སྐུལ་ཞུ་གི་ཡིན། རེད་བ། ད་འདི་འདྲ་བྱུང་མ་རེད། ལགས་སོ། གཞན་དེ་ལ་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་ཞིག་ལུས། ད་མཁན་པོ་མཆོག་དེ་རིང་འདིར་ཕེབས་ནས་དམིགས་བསལ་ཅིག་གི་གཞོན་སྐྱེས་ཀྱི་ཐོག་ལ་ད་རིག་གཞུང་ཉམས་ཆག་ཆགས་ཀྱི་ཡོད་པ་དེ་ཐོག་ལ་ཐུགས་བསམ་ཆེན་པོ་ཞེ་པོ་ཞིག་གནང་གི་འདུག་དེ་གནས་ཚུལ་དངོས་ཡོད་རེད། ད་ང་ཚོ་དེ་ཨ་རི་བསྡད་མཁན་ཐོག་ནས་དེའི་ཐོག་ལ་གང་ལྟར་གྲ་སྒྲིག་ག་རེ་བྱེད་ཐུབ་ནས་ཐབས་ཤེས་གང་ལྟར་ཞུ་གི་ཡིན། ལགས་རེད། དེ་ཡིན་ན་ཐོག་ཡིན་ན་ང་དཔེ་ཞེ་པོ་དགའ་བོ་ དེ་དང་ཆབས་ཅིག་མཁན་པོ་མཆོག་དེ་རིང་འདིར་ང་ཚོའི་ལེ་ཚན་ལ་བཅར་ལ་ཡང་ང་ཚོ་དེ་ག་རེ་ཟེར་དགོས་རེད། བོ་སི་ཊོན་བོད་ཀྱི་བདེན་དོན་དམངས་གཙོ་ཚོགས་སྡེ་དང་བླངས་ལས་བྱེད་ཚང་མའི་ཚབ་ཞུས་ཏེ་ཡང་དམིགས་བསལ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། བཀའ་དྲིན་ཆེ་གནང་། དེ་རིང་དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་མཚམས་འཇོག་བྱེད་རྒྱུ་ཡིན་ཡང་། ང་ཚོའི་ལས་རིམ་རྗེས་མར་ལྷན་རྒྱས་གསན་གཟིགས་གནང་ཡག་མ་བསྙེལ་བ་གནང་རོགས་གནང་།